ཁ་ཤས་ཀྱིས་དེ་འདྲ་ཟེར་གི་འདུག་བ། དེ་ནས་བོན་པོ་གི་དགོན་པ་དེ་ཚོ་ནང་འགྲོ་དུས་སྐབས་སུ་ལ་དེ་ནས་གཅིག་མཁྲེགས་པོ་ཡིན་མདོག་མདོག་བྱས་ནས་བོན་པོའི་གི་དགོན་པ་ལ་གཡས་སྐོར་བརྒྱབ་ནས་འགྲོ་ཁ་བྱེད་ཀྱི་འདུག་བ། དེ་དེ་གི་ཡོང་གི་ཡོད་མ་རེད། བོན་པོ་གི་ཆོས་དེ་ད་ལྟ་ཡོད་པའི་གི་བོན་པོ་གི་ཆོས་དེ་ག་རེ་རེད་ཟེར་ན། དེ་ནི་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་གྱིས་དེ་ནས་བན་མཁར་ཐང་ལ་དེ་ནས་བརྡར་ཤ་བཅད་ནས་སངས་རྒྱས་ཀྱི་བསྟན་པ་དང་མཐུན་པ་སེམས་ཅན་ལ་ཕན་ཐོགས་པའི་གི་བོན་གྱི་ཆོས་ཐམས་ཅད་རང་སོར་བཞག་གནང་ཡོད་རེད། དེ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་དེ་གི་དཔེར་ན་གཟུངས་དེ་ཚོ་གང་ག་བསྒྲིལ་བའི་སྐབས་སུ་ལ་ཁོ་རང་གཟུངས་སྒྲིལ་སྟངས་ཁོ་རང་དེ་འདྲ་རེད། ཨ་ནི་གཡས་སྐོར་བརྒྱབ་ནས་འགྲོ་ཁ་བྱས་ན། མགོ་མཁྲེགས་པོ་ཡིན་མདོག་མདོག་བྱས་གཡས་སྐོར་བརྒྱབ་ནས་འགྲོ་ཁ་བྱས་ན་དེ་ནི་དེའི་གཟུངས་ཐམས་ཅད་དེ་ཕྱིན་ཅི་ལོག་པར་ཀློག་འགྲོ་གི་ཡོད་རེད་པ། དེ་ཡིན་དུས་སྐབས་སུ་ལ་རིག་སྔགས་ལོག་པར་ཀློག་པ་ལྟ་བུ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བོན་པོའི་དགོན་པ་ལ་ང་ཚོ་བན་དེ་འགྲོ་གི་ཡོད་ན་གཡོན་སྐོར་འགྲོ་དགོས་རེད། མ་འགྲོ་རང་འགྲོ་རེད། བོན་པོ་བན་དེ་དགོན་པ་ལ་ཡོང་གི་ཡོད་ན་གཡས་སྐོར་འགྲོ་དགོས་རེད། མ་འགྲོ་རང་འགྲོ་རེད། ང་དེ་ང་ལབ་ཡག་གི་འགན་ཡོད་རེད། ག་རེ་རེད་ཟེར་ན། དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་བོན་པོ་གི་དགོན་པ་25་ཙམ་གྱིས་དེ་ནས་ཆོས་དང་དམ་ཚིག་གི་འབྲེལ་བ་བྱས་ནས་དཔེ་མ་སྲིད་རྩ་བ་ཆེན་པོ་བྱས་ནས། ད་ལྟ་ཁྱེད་ཚོ་གིས་ཧ་གོ་གི་ཡོད་འགྲོ། འཇམ་མགོན་བློ་གྲོས་མཐའ་ཡས། དཔལ་སྤུངས་ཀྱི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་དེ་ནས་སྒྲིག་ཆོག་གནང་བའི་གི་རིན་ཆེན་གཏེར་མཛོད་ཆེན་མོ་གི་དབུ་ལ་རྒྱུད་སྡེ། འོག་ལ་སྒྲུབ་སྡེ། དཀྱིལ་མ་ལ་དེ་ནས་བོན་པོ་གི་བཀའ་ཐང་དང་དེ་ནང་བཞིན་བོན་པོ་གི་སྐོར་ལ་བཞག་གནང་ཡོད་རེད་ད། འོ་དེ་ཚོ་ཤེས་དགོས་ཀྱི་རེད་པ། ཤེས་ཀྱི་ཡོད་ཀྱི་རེད། མཁས་པ་མང་པོ་ཡོད་རེད་པ། འདི་ན་དེ་ཡིན་དུས་ཤེས་ཀྱི་ཡོད་ཀྱི་རེད། དེ་ཚོ་ཚང་མ་བྱས་ནས་ང་ཚོས་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད། ད་དོན་དག་ངོ་མ་དེ་ག་རེ་ཟེར་གྱི་ཡོད་ཟེར་ན། དེ་ནི་ཕྱི་སོ་སོར་ཐར་པའི་སྡོམ་པ་དེ་སྲོག་ལྟ་བུ་ཅིག་ནང་བྱང་ཆུབ་སེམས་དཔའི་བསླབ་པ་དེ་སྲོག་ལྟ་བུ་ཅིག་གསང་བ་སྔགས་ཀྱི་དམ་ཚིག་དེ་སྲོག་ལྟ་བུ་ཅིག་དེ་འདྲ་བྱས་ནས་ང་ཚོ་གི་བསྟན་པ་ལ་ཞབས་ཕྱི་ཞུ། ཐོས་བསམ་བྱས། སྒོམ་སྒྲུབ་བྱས། དེ་འདྲ་བྱས་པ་ཡིན་ན་སངས་རྒྱས་བསྟན་པའི་གི་བྱ་བ་ཆགས་ཀྱི་ཡོད་རེད། དགོངས་སོང་ཨ། ང་རང་ཚོ་སངས་རྒྱས་ཀྱི་བསྟན་པ། ང་རང་ཚོ་གྲྭ་པ་ཟེར་མཁན་དང་ཨ་ནེ་ཟེར་མཁན་དང་དེ་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ནང་གི་དགེ་འདུན་དཀོན་མཆོག་དེ་རེད་པ། དེ་ནས་ངས་གང་ག་ལ་ལབ་གི་ཡོད། འབྲེལ་ཡོད་ཚོ་ལ། ག་རེ་ཟེར་ན། འཛམ་བུ་གླིང་གི་ནང་ན་མི་དུང་ཕྱུར་འགའ་ཤས་ཅིག་ནང་པ་རེད་པ། དེ་ཚང་མ་གིས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་ཟེར་ཤེས་ཀྱི་རེད་ད། ཁོང་ཚོ་གིས། དེ་ཟེར་ནས་ཨ་ནི་འདི་འདྲས་བྱས་ནས་གསོལ་བ་བཏབ་དུས་སྐབས་སུ་ལ་ད་ང་ཚོ་ལ་ཡང་གསོལ་བ་བཏབ་ཀྱི་ཡོད་རེད་པ། ཁོ་ཚོས་ང་ཚོ་ཡང་དཀོན་མཆོག་གསུམ་གྱི་གྲས་ལ་བཞག་ནས་དེ་ནས་སྐྱབས་སུ་མཆི་ཟེར་ན་ང་ཚོ་ལ་ཡང་སྐྱབས་སུ་མཆི་ཟེར་གྱི་ཡོད་རེད་པ། ང་ཚོ་ལ་ཕྱི་སོ་སོར་ཐར་པའི་སྡོམ་པ་ལ་དོ་སྣང་མ་བྱས། ནང་བྱང་ཆུབ་སེམས་དཔའི་བསླབ་པ་ལ་དོ་སྣང་མ་བྱས། གསང་བ་སྔགས་ཀྱི་དམ་ཚིག་ལ་དོ་སྣང་མ་བྱས་ན་ང་ཚོ་དགེ་འདུན་ཆགས་ཡོད་མ་རེད། དེ་མ་ཆགས་དུས་ཁོ་ཚོས་འདི་འདྲ་བྱས་ནས་གསོལ་བ་རེ་རེ་བཏབ་ཡོང་དུས་སྐབས་སུ་ལ་ང་ཚོ་ལ་མཐུ་བརྒྱབ་པ་འདྲ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ཨ། དེ་ནས་དགེ་འདུན་པ་ཚང་མ་དེ་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་པ། བཅོམ་ལྡན་འདས་ཀྱིས་དགེ་འདུན་ནི་ལེགས་པར་བཞུགས་པ། རིགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་དབང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཟེར་ནས་དེ་གསུངས་བཞག་པ་ནང་བཞིན་གྱི་མིང་དང་དོན་མཚུངས་པ་ཅིག་ང་ཚོས་བྱེད་དགོས་རེད། དགོངས་སོང་ཨ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ད་ལྟ་ལོ་2500་ཙམ་གྱི་མ་གཏོགས་རེད་ཡོད་མ་རེད། ད་ལྟ་སྤྱིར་བཏང་གི་རྒྱ་གར་འཕགས་པའི་ཡུལ་གྱི་རྩི་སྟངས་བྱས་པ་ཡིན་ན་རྩི་སྟངས་མང་པོ་འདུག་བ། ཡིན་ན་རྒྱ་གར་འཕགས་པའི་ཡུལ་དེ་ལ་སངས་རྒྱས་ཕར་ནང་ལ་ཕེབས་པ་ཡིན་དུས། དེ་ནས་སངས་རྒྱས་པ་ཡིན་དུས། མྱ་ངན་ལས་འདས་པ་ཡིན་དུས། འཁྲུངས་ས་དེ་ད་བལ་ཡུལ་ལ་རེད་མ་གཏོགས། དེ་མིན་དེ་འདྲ་ཟེར་ནས་ཡིན་དུས་ས་ཆ་འདིའི་ཕྱོགས་སྐུའི་མཛད་པ་12་ཆ་ཚང་དེ་བསྟན་པ་ཡིན་དུས། དེ་ནས་མཛད་པ་12་ནང་དང་པོ་དེ་དགའ་ལྡན་གནས་ནས་འཕོས་པ་རེད་བ། དེ་ནས་དེ་མིན་པ་དེ་ཚང་མ་དེ་ས་ཆ་འདི་པ་ལ་བསྟན་པ་ཡིན་དུས། དེ་ནས་ད་དེ་གི་རྩིས་དེ། དེ་གི་རྩི་སྟངས་དེ་ཏག་ཏག་ཡིན་གྱི་རེད་བསམ་ནས་ང་རང་དེ་ལ་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། དེ་འདྲ་ཡིན་ན་ད་ལོ་དེ་ནས་སངས་རྒྱས་བཅོམ་ལྡན་འདས་དང་ལུམ་བི་ནི་ལ་འཁྲུངས་ནས་ལོ་2570་འགྲོ་གི་ཡོད་རེད། དེ་ནས་ད་དགུང་ལོ་35་གི་རྗེས་ལ་དེ་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་བསྐོར་བ་རེད་བ། དེ་ནས་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ད་ད་ལྟ་ལོ་2500་ཙམ་གྱི་མ་གཏོགས་རེད་ཡོད་མ་རེད། དེ་ནས་ད་ ད་ལྟ་མདོ་སྡེ་དེ་ཚོ་དང་། དེ་ནས་དེ་ག་ནང་བཞིན་གྱི་མདོ་སྔགས་ད་གང་ག་གི་ནང་ནས་དེ་ནང་ན་གཙོ་བོ་མདོ་སྡེ་དེ་ཚོའི་ནང་ནས་ཡག་པོ་བྱས་ནས་མཇལ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་བྱམས་པ་གཉིས་ཀྱི་སངས་རྒྱས་རྣམ་འདྲེན་ལྔ་པ་རྒྱལ་བ་བྱམས་པ་སངས་རྒྱས་རྒྱུ་གི་བར་དག་ལ་ལོ་འབུམ་20་ཙམ་ཅིག་འདུག་ག། དེ་ག་ཙམ་ཅིག་རེད་ཀྱི་འདུག་ག། རྩིས་བརྒྱབ་དུས། དེ་འདྲ་བྱེད་དུས་སྐབས་སུ་ལ་དེ་ནི་ད་དེའི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་གནས་ཨེ་ཐུབ་མི་ཐུབ་ང་ཚོས་བལྟ་དགོས་རེད་པ། དེ་ནས་501 502 503 504 ད་རྟགས་ཙམ་འཛིན་པ་ཆགས་ཚར་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད་ད། དེ་ནས་རྟགས་ཙམ་འགའ་ཤས་ཙམ་ལ་ད་རྟགས་ཙམ་འཛིན་པ་ཆགས་བསྡད་པའི་བཟོ་འདྲ་བོ་འདུག། ཡིན་ན་ཡང་དེ་ནས་ཡང་འདི་འདྲའི་ཟེར་ན་དངོས་གནས་ཡག་པོ་བྱས་ནས་བལྟ་ཡོང་དུས་རྟགས་ཙམ་འཛིན་པ་ཆགས་མི་འདུག་ད། ད་ལྟ་ང་ཚོ་ལ་ཕྱི་སོ་སོ་ཐར་པའི་སྡོམ་པ་གི་སྡོམ་རྒྱུན་ནི་བསམ་གྱིས་མི་ཁྱབ་པ་འདུག། ནང་བྱང་ཆུབ་སེམས་དཔའི་བསླབ་པ་གི་བརྒྱུད་པ་དང་དེ་ཚོ་ནི་ཆ་ཚང་མ་འདུག། དེ་ནས་ད་གསང་བ་སྔགས་ཀྱི་དབང་དང་མན་ངག་དེ་ཚོ་གི་བརྒྱུད་པ་ནི་བསམ་གྱིས་མི་ཁྱབ་པ་འདུག། དེ་འདྲ་ཡིན་དུས་སྐབས་སུ་ལ་རྟགས་ཙམ་འཛིན་པའི་བསྟན་པ་ད་ལྟ་རེད་མི་འདུག། དེ་ནི་དེ་འདྲ་ཡིན་དུས་མ་འོངས་པ་ལ་རྒྱལ་བ་བྱམས་པ་ཕེབས་ནས་ཆོས་ཀྱི་འཁོར་ལོ་མ་བསྐོར་གྱི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་གནས་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་དེ་ནི་ལོ་འབུམ་20་ཐམ་པ་ལ་གནས་དགོས་ཀྱི་རེད་པ། ང་ཚོས་ད་ལྟ་འཐུས་ཤོར་གཅིག་བྱས་ན་འཐུས་ཤོར་ཆུང་ཆུང་གཅིག་བྱེད་ཁ་བྱས་ན་ཡང་འཐུས་ཤོར་ཆུང་ཆུང་གཅིག་ཤོར་ཁ་བྱས་ན་ཡང་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལོ་འབུམ་དེ་ནི་19་ལྷག་ཙམ་ཅིག་དེ་ནས་མར་ཉུང་རུ་བཏང་སོང་ན། བསྟན་པ་ཉམས་སོང་ན། དེ་ཙམ་ཅིག་གི་བསྟན་པའི་གི་གནས་ཚད་དེ་མར་ཐུང་རུ་བཏང་སོང་ན། དེ་སྡིག་པ་ང་ཚོས་ག་འདྲ་ཞིག་ཁུར་ཐུབ་ཀྱི་རེད། ཨོ། ང་ནི་དེའི་ཕྱོགས་ལ་བསམ་བློ་ཁོ་རང་བཏང་ཕོད་ཀྱི་མི་འདུག། དེ་ནི་དེ་འདྲ་ཡིན་དུས་སྐབས་སུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་རྩ་བ་ཉིད་ནས་དེ་ནི་ཉམས་ཆག་མ་འགྲོ་བ། བརྒྱུད་པ་མ་ཉམས་པ། དམ་ཚིག་མ་ཉམས་པ། གང་ས་ཅི་ཐད་ཀྱི་ཐོག་ནས་དེ་ནི་ཧུར་ཐག་འབད་ཐག་བྱས་ནས་ང་ཚོས་ཀྱི་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་བོའི་གཙུག་དང་སྙིང་གི་དཀྱིལ་ལ་ཉར་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་ང་ལ་ཚར་མང་པོ་གསུངས་མྱོང་། དང་པོ་ད་དེ་གསུང་དགོས་ཚད་ཀྱི་རྒྱུ་མཚན་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན། དེ་ནི་ང་ཕྱི་རྒྱལ་ལ་ཕྱིན་ཆོས་བཤད་དེ་འདྲ་བྱས་ཡོད་མ་རེད་བ། དེ་ནི་གཞུག་མ་ང་ད་ང་ལོ་13་ནས་དགེ་ཚུལ་གྱི་སྡོམ་པ་ཞུ་གར་བཅར། 13་གྱི་སྨད་ནས་དེ་ནི་སྐུ་མདུན་རང་ལ་བཀའ་ཆོས་ཞུས་ནས་ཡིན་ན་རང་ལ་གདན་ས་རང་ལ་བསྡད། དེ་ནི་22་ལ་ད་དབང་ལུང་ཁྲིད་མན་ངག་དེ་ནི་སྡོམ་པ་ཚང་མ་དེ་ཞུ་ཚར་ནས། དེ་ནི་ད་སོ་སོ་གི་ལས་འགན་བསྟན་པ་གི་བྱ་བ་བླ་མ་གོང་མ་རྣམ་པ་གི་མཛད་པ་དེ་མར་མུ་མཐུད་ཡག་གི་དོན་དག་ལ་ང་ཕྱིན་པ་རེད། དེ་ནས་རྩ་བའི་བླ་མས་ཀྱིས་ང་ལ་དེ་དུས་སྐབས་སུ་ལ་དེ་ནས་རྡོ་རྗེ་རྒྱལ་པོ་གིས་ང་དེ་ནས་རྟེན་འབྲེལ་གནང་ནས། ང་དེ་ནས་དེ་ད་ཁོང་གི་ཐུགས་སྨོན་དང་བཀའ་སློབ་དང་དཔེ་མང་པོ་གནང་སོང་། ད་དེ་ཚོ་གང་ག་ཚང་མ་ནས་བཤད་དགོས་ཡ་ཡོད་མ་རེད། ད་མཚོན་བྱེད་ཙམ་གྱིས་མ་གཏོགས། དེ་འདྲ་བྱས་ནས་ཕྱིན་པ་རེད། དེ་ནས་ད་དེའི་རྗེས་ལ་ད་ག་པ་ག་ས་ལ་འགྲོ་ཆོས་བཤད་དེ་འདྲ་བྱེད་དུས། དེ་ནས་གཞུག་མ་ཡང་དུ་ལ་མཇལ་ཡོང་པའི་སྐབས་སུ་ལ། དེ་ཁོང་གིས་ཆུ་ཚོད་མང་པོ་ལ་ཉི་མ་མང་པོ་ལ་ཆུ་ཚོད་རེ་རེ་གཉིས་རེ་དེ་འདྲའི་སྐུ་མདུན་ལ་སྔས་མ་ལྟར་དུ་བསྡད་ནས། ཨ་ནི་བཀའ་སློབ་གནང་། བཀའ་ཆོས་གནང་དེ་འདྲ་གནང་སོང་། དེའི་སྐབས་ལ་དེ་ནས་འདི་འདྲ་གསུང་གི་འདུག། དེང་སང་གི་དུས་ཚོད་ལ་ཟེར། སངས་རྒྱས་ཀྱི་བསྟན་པ་དེ་ག་པ་ཡིན་ན་ཡང་ཕར་སྤེལ་བཞག་ཡག་གི་དེ་ནས་བསམ་བློ་བཏང་གི་འདུག་ཟེར། ང་ད་ཨིན་ཇི་སྐད་ལ་བྱས་ན་དེ་ནས་propagate བྱས་ན་རེད་བ། propagate བྱེད་ཡག་གི་བསམ་བློ་བཏང་གི་འདུག་ཟེར། ང་དེ་ནས་སྤྱིར་བཏང་ད་ཡག་པོ་རེད། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། དཔེར་ན་འབུ་ཅིག་ཡིན་ན་ཡང་དེ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་གྱི་སྒྲ་དེ་རྣ་བ་ལ་གོ་སོང་ན་ཁོ་རང་འཁོར་བ་མཐའ་ཅན་ཆགས་འགྲོ་གི་རེད། ཡག་པོ་རེད། ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་གནས་སྐབས་འདི་ན་ལས་ང་ཚོ་གི་བསྟན་པ་མ་ཉམས་པ་བྱས་ནས་འཛིན། བསྟན་པ་དེ་ད་ཨིན་ཇི་སྐད་ལ་བྱས་ན་ preservation། བདག་པོ་རྒྱབ་བྱས་ནས་ཉམས་ཆག་མ་འགྲོ་བ་བྱས་ནས་བསྟན་པ་སྐྱོང་རྒྱུ་དེ་གལ་ཆེ་ཤོས་རེད་འདུག། ད་རེས་ཀྱི་དུས་ཚོད་ལ། ད་རེས་ཀྱི་དུས་ཚོད་ལ་སྤེལ་ཅི་ཐུབ་གང་ཐུབ་ཀྱི་བསམ་བློ་བཏང་། དེ་ཁོ་རང་ལ་དེ་ནས་མགོ་འཁོར་ནས་དེ་ནས་བསྟན་པ་འཛིན་རྒྱུ་དང་བསྟན་པ་ད་ ད་སྐྱོང་རྒྱུ་དེ་བརྗེད་སོང་ན། དེ་ནི་ཉི་མ་གཅིག་ལ་ཁ་གདངས་བསྡད་དགོས་ཡ་ཆགས་ཀྱི་རེད། ག་རེ་རེད་ཟེར་ན། དེ་ད་བསྟན་པ་སྤེལ་རྒྱུ་གི་བསྟན་པ་ཁོ་རང་ཡོད་མ་རེད། ཚར་ཚར་རེད། ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་མ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡོད་མ་རེད། གསང་བ་སྔགས་ཀྱི་དམ་ཚིག་ཡོད་མ་རེད། དེ་གང་ག་མེད་པ་ཆགས་སོང་ན་དེ་བསྟན་པ་ག་རེ་སྤེལ་དགོས་རེད། སྤེལ་རྒྱུ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་བསྟན་པ་འཛིན་སྐྱོང་བྱེད་ཡ་དེ་གལ་ཆེ་ཤོས་རེད། འཛིན་སྐྱོང་ཟེར་དུས་ཡང་དེང་སང་འགའ་ཤས་ཀྱིས་འཛིན་སྐྱོང་ཟེར་བའི་སྐབས་སུ་ལ་དེ་ནི་ལས་ཀ་ལས་སྟངས་ཀྱི་འཛིན་སྐྱོང་། ཕྱག་མཛོད་ཀྱི་ལས་ཀ། གཉེར་པ་གི་ལས་ཀ། མ་བྱན་གྱི་ལས་ཀ། བླ་མ་གི་ལས་ཀ། དྲུང་ཡིག་གི་ལས་ཀ། དེ་འདྲས་ལ་བསམ་གྱི་འདུག་བ། དེ་ཚོ་དགོས་དང་དགོས། དེ་ཚོ་དགོས་དགོས་རེད་བ། ཕྱི་ལོགས་ཀྱི་འཛིན་སྐྱོང་དེ་དགོས་ཀྱི་རེད་བ། ཡིན་ན་ཡང་ཁོང་གིས་བསྟན་པ་འཛིན་སྐྱོང་བྱེད་གསུངས་དུས་སྐབས་སུ་དེ་གསུང་གི་ཡོད་མ་རེད་ད། སྡོམ་པ་སྲུང་དགོས་རེད་གསུང་གི་ཡོད་རེད། དམ་ཚིག་སྲུང་དགོས་རེད་གསུང་གི་ཡོད་རེད། ཆོས་བཤད་པའི་སྐབས་སུ་ལ་དངོས་གནས་ཀྱི་ཆོས་ཡང་དག་པ་དེ་བཤད་དགོས་རེད་གསུང་གི་ཡོད་རེད། དེ་མ་གཏོགས་ཀྱི་ཕ་ཕྱོགས་དེ་ག་ཨ་མཆོག་ལ་ག་རེ་འགྲོ་གི་འདུག་བལྟས་ནས་སྙན་པོ་བྱས་ནས་དེ་བཤད་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། དེ་ནས་ག་ཚོད་ཡིན་ན་ཡང་ད་ག་ཚོད་ཡིན་ན་ཡང་སྤེལ་ཅི་ཐུབ་གང་ཐུབ། ཆོས་ཚོགས་མང་པོ། དགོན་པ་མང་པོ། འོ་དེ་འདྲས་དེ་ནས་ཅི་ཐུབ་གང་ཐུབ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ཆོས་ཚོགས་མང་པོ་བཙུགས་དགོས་ཀྱི་རེད། དགོན་པ་མང་པོ་བཙུགས་དགོས་ཀྱི་རེད། དེ་ག་རེ་བྱས་ནས་བཙུགས་དགོས་ཀྱི་རེད་ཟེར་ན། མི་མང་གིས་དེ་ནས་ང་ཚོ་ལ་ཆོས་ཚོགས་ཅིག་དགོས་ཀྱི་འདུག་ཟེར། འདི་ན་ལ་བླ་མ་ཅིག་དགོས་ཀྱི་འདུག་ཆོས་ཚོགས་ཅིག་དགོས་ཀྱི་འདུག་ཟེར་ནས་ཞུ་ཡོང་ན་དེ་ནས་དེ་བྱས། རེད་བ། འདི་ན་ལ་དགོན་པ་ཅིག་དགོས་ཀྱི་འདུག་ཟེར་ན་དེ་བྱས། དེ་འདྲས་བྱས་ནས་དེ་ནས་དེ་ལ་ད་དེ་ནས་ཆོས་ཉམས་ལེན། དེ་ནས་ཁྲིད་ཀ། འོ་དེ་ནས་དེ་ཚོ་ཚང་མ་ཡོད་པ་བྱས། དེ་འདྲས་བྱེད་དགོས་རེད། དེ་མ་གཏོགས་ཀྱི་ད་ག་སེ་དེ་ནས་ཕ་རྒྱ་ཅི་ཆེ་གང་ཆེ་བྱས་ནས་གྲངས་ཀ་ཅི་ཆེ་ཅི་མང་གང་མང་བྱས་བཞག་ན་དེ་ནས་བསྟན་པ་ཉམས་ཀྱི་རེད། ག་རེ་རེད་ཟེར་ན། བླ་མ་ཁོ་རང་གིས་ཡང་དེ་ནས་སྡོམ་པ་དམ་ཚིག་མ་སྲུང་། དེ་ནས་དེའི་ནང་ནས་ཡང་སློབ་མ་ཧ་ཅང་གི་མང་པོ་ཧ་ཅང་གི་མང་པོ་ལ་དེ་ནས་གསང་སྔགས་ཀྱི་ཆོས་ཟབ་པོ་དེ་ཚོ་ཅི་ཐུབ་གང་ཐུབ་བྱས་ནས་ཕར་བཤད་བཞག་པ་ཡིན་ན། དེ་ནས་དེ་ཚོ་གི་དམ་ཚིག་སྲུང་མ་ཐུབ་ན། སྲུང་མ་ཤེས་ན། སྲུང་མ་ཤེས་ན་ཁོང་ཚོ་གང་ག་དམ་ཚིག་ཉམས་འགྲོ་གི་རེད་བ། དམ་ཚིག་ཉམས་ཚར་བའི་གི་ཆོས་དེ་གིས་ཁོང་ཚོ་ལ་ཕན་ཐོགས་ཀྱི་མ་རེད་བ། དེ་ནས་བླ་མ་གིས་ཡང་དེ་ཚོ་གང་བྱུང་མང་བྱུང་བྱས་ནས་བཤད་བཞག་པའི་གི་ཉེས་པ་ཅིག་བླ་མ་ལ་ཡང་ཡོང་གི་རེད་བ། འོ་བླ་མ་ལ་ཡང་འགན་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཡིན་ལུགས་ཚུལ་ལྡན་བྱེད་དགོས་ཀྱི་རེད་ཟེར། དེ་ནས་ད་དེ་རྩ་བའི་བླ་མའི་གི་གསུང་དེ་ཨིན་ཇིའི་སྐད་ལ་ཕར་བསྒྱུར་བ་ཡིན་ན། དེ་ནི་དེང་སང་གི་དུས་ཚོད་ལ་ལས་སླ་པོ་འདུག་ག། ག་རེ་རེད་ཟེར་ན། Don't concentrate on propagation, but concentrate on preservation. Preserve the pure Dharma, preserve the lineage, and then it will propagate by itself. འདི་འདྲ་གསུངས་པ་རེད། དེ་ནི་དཔེར་ན་ཁྱེད་རང་ཚོ་གི་དེ་ནི་ད་ང་རང་ཚོ་གི་ཆོས་ཀྱི་སྙིང་པོ་དེ་ཚོ་གང་ག་ཚུལ་དང་ལྡན་པ་ཅིག་བྱས་ནས་བདག་པོ་ཡག་པོ་བརྒྱབ་ནས་ཉམས་ལེན་བྱས་པ་ཡིན་ན་ཉི་མ་ཤར་བ་ལྟ་བུ་ཅིག་ཡོང་གི་རེད། བྱིན་རླབས་དེ་ཉི་མ་ཤར་བ་ལྟ་བུ་ཅིག་ཡོང་གི་རེད། ཉི་མ་ཤར་ཡོང་ན་ཁྱབ་བསྒྲགས་བཏང་དགོས་མ་རེད། ཉི་མ་ལ་སུ་ཡང་ཁྱབ་བསྒྲགས་བཏང་གི་ཡོད་མ་རེད། འཛམ་བུ་གླིང་ཚང་མ་ཉི་མ་ག་དུས་ཤར་ཡོང་བལྟས་ནས་སྒུག་བསྡད་ཡོད་རེད། ཞིང་ཁ་སྒུག་མཁན་ལ་ཡང་ཉི་མ་སྒུག་གི་ཡོད་རེད། འོ། ཤིང་ནགས་ཡག་པོ་སྒུག་མཁན་ལ་ཡང་ཉི་མ་སྒུག་གི་ཡོད་རེད། ཐ་ན་འབུ་གཅིག་ཡིན་ན་ཡང་ཉི་མ་སྒུག་གི་ཡོད་རེད། དེ་ནང་བཞིན་ཉི་མ་ལ་ཁྱབ་བསྒྲགས་དགོས་ཀྱི་མ་རེད། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡང་དག་པ་ང་རང་ཚོ་ལ་ཡོད་བསྡད་པ་འདི་དེ་ནི་བདག་པོ་ཡག་པོ་བརྒྱབ་ནས་འདི་ལ་དེ་ནི་ཉམས་ཆག་མ་འགྲོ་བ་ཅིག་བྱས་པ་ཡིན་ན། དེ་ནི་འདི་རང་བཞིན་གྱིས་འདི་གི་བྱིན་རླབས་ཀྱིས་རང་བཞིན་གྱིས་འཛམ་བུ་གླིང་ལ་ཁྱབ་ཀྱི་རེད། ཕ་ཨེ་ཁྱབ་མི་ཁྱབ་བལྟས་བསྡད་པའི་གི་དེ་ནི་ཁྱབ་ཀྱི་མ་རེད། འོ་དེ་འདྲ་ཟེར་ནས་ང་ལ་ཐེངས་མ་མང་པོ་གསུངས་སོང་། དེ་ང་རང་གིས་དེ་ཚོ་སེམས་ནས་བཞག་ནས་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། ཡིན་ན་ཡང་ད་ཁྱེད་རྣམ་པ་ཚང་མ་དེ་ནས་ད་ལྟ་འགའ་ཤས་མཁན་པོ་ཆགས་ཚར་བ་རེད། འགའ་ཤས་བླ་མ་ཆགས་ཚར་བ་རེད། འགའ་ཤས་ད་ལྟ་མཁན་པོ་ཆགས་ཡོད་མ་རེད། བླ་མ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་གྲྭ་པ་ཚོ་དང་ཨ་ནེ་ཚོ་ཚང་མ་མ་འོངས་པ་ལ་ཁྱེད་རང་ཚོ་མཁན་པོ་རེད་དགོས་རེད། བླ་མ་རེད་དགོས་རེད། དེ་ནང་བཞིན་གྱི་ད་དགེ་བའི་བཤེས་གཉེན་རེད་དགོས་རེད། དེ་ནི་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དེ་ཁྱེད་རང་ཚོ་གིས་འཛིན་དགོས་རེད་པ། ང་ཚོ་གིས་མགོ་ཕྱེ་ནས་འཛིན་གྱི་རེད་དེ་ད། དེ་ནི་ལོ་ག་ཚད་བར་དུ་མགོ་ཕྱེ་བ་རེད་པ། དེ་བཅོམ་ལྡན་འདས་ལ་ཡང་འདས་ཀྱི་ཡང་ ཏོག་ཙམ་ཅིག་གསུང་ཉེས་བྱས་ཀྱང་འདུག་ལས་ཉེས་བྱས་ཀྱང་འདུག་དེ་འདྲ་རང་མ་གནང་ན་དགའ་ས་ཡོད་ཟེར་ནས་ཡང་བསླབ་བྱ་རྒྱབ་ཀྱི་ཡིན་མདོག་མདོག་བྱེད་མཁན་དེ་འདྲ་སླེབས་ཡོང་གི་རེད་ད། དངོས་གནས་སླེབས་ཡོང་གི་རེད་ད། དེ་ང་ཚོ་དེ་འདྲའི་གྲས་ལས་ང་རང་ཚོ་ཅིག་དེ་འདྲའི་ཆགས་ན་ནི་བསོད་ནམས་ཟད་རེད་ད། དངོས་གནས་རེད་ད། དེ་འདྲ་ཡིན་དུས་ག་ཟེར་ན། དེ་དཔེ་ཆ་ལྟ་དགོས་རེད། དེ་མཉམ་པོ་མཉམ་པོ་ལ་ཉམས་ལེན་བྱེད་དགོས་རེད། དཔེར་ན་གཞན་ཉམས་ལེན་བྱེད་མ་ཐུབ་ན་ཞི་གནས་ལྷག་མཐོང་དེ་སྒོམ་དགོས་རེད། དེ་ནས་ཚང་མ་ལ་དཔེ་ཆ་ལྟ་གི་ལྟ་གི་ལ་ཚང་མ་ལ་བློ་ལྡོག་རྣམ་པ་ཞིག་དགོས་རེད་ད། འོ། འཁོར་བ་ལ་བློ་མ་ལྡོག་ན་དེ་ནི་ཆོས་པ་ག་འདྲ་ཆགས་ཀྱི་རེད། ཆགས་མ་རེད་པ། འོ། དེ་ལ་འཁོར་བ་ལ་ངེས་འབྱུང་མ་སྐྱེས་པའི་ཆོས་པ་ག་འདྲ་ཅིག་ཡོད་རེད། ཡོད་མ་རེད་པ། འདི་ཡིན་དུས་འཁོར་བ་ལ་ངེས་འབྱུང་མ་སྐྱེས་པ། ང་དེ་ནས་འཁོར་བ་གི་དེ་ནས་འཁོར་བ་རྒད་པོ་དྲག་པོ་ཅིག་རེད་པ། འཁོར་བ་ལ་འཛིན་པ་བྱེད་མཁན་གྱི་རྒད་པོ་རེད་དགོས་མ་རེད། འཁོར་བ་ལ་འཛིན་པ་བྱེད་མཁན་གྱི་དཔེ་ཁྱིམ་པ་ཟེར་དུས་སྐབས་སུ་ལ་དེ་ནས་ལག་པ་ཨེ་འདྲས་བྱེད་མ་ཤེས་མཁན་ཅིག་རེད་པ། ཨེ་འདྲས་བྱས་ནས་ཟིན་བསྡད་མཁན་ཅིག་དེ་འདྲས་ཅིག་དེ་ནས་ཆོས་པ་ག་འདྲས་ཟེར་ནས་ཡོང་གི་རེད། ཡོང་གི་མ་རེད། འོ་དེ་ནས་འཁོར་བ་དེ་འཁོར་བ་ལ་དགྲ་བྱེད་དགོས་མ་རེད་པ། ང་ཚོ་འཁོར་བ་དེ་ང་ཚོའི་དགྲ་མ་རེད་པ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་ཀྱི་ཡོད་རེད། དེ་ཡིན་དུས་འཁོར་བ་གི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ང་ཚོའི་དགྲ་མ་རེད་པ། དེ་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཡར་སེམས་ཅན་ཐམས་ཅད་ཡར་འདྲེན་གྱི་ཡོད་རེད་པ། འདྲེན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། དོན་དག་དེ་རེད་པ། དེ་གཅིག་རེད། དེ་ཡང་གཉིས་ནས་ད་འདི་ཁྱེད་རྣམ་པ་དཔེ་ཆ་ག་འདྲའི་ཅིག་གཟིགས་ཡོད། ད་ལྟ་ག་པར་སླེབས་ཡོད་ངས་ཧ་གོ་གི་མེད་ད། དེ་ཡིན་དུས་སྐབས་སུ་ལ་ཡང་ཁྱེད་རྣམ་པ་གི་དཔེ་ཆ་གཟིགས་སྟངས་དང་དེ་ཚོའི་གི་ཐོག་ལ་ངས་འདི་ནས་གཅིག་ལབ་ཡ་ཡོད། དེ་གི་དེ་ནས་ད་དོགས་པ་རྣམ་རྟོག་བྱུང་ན་འགྲིག་གི་རེད། ད་ད་ལྟ་བྱུང་ན་འགྲིག་གི་རེད། དཔེ་ཆ་ལྟ་བཞིན་པ་རེད་པ། ལྟ་བཞིན་པ་ཡིན་དུས་སྐབས་སུ་ལ་དེ་ནས་འདི་འདྲའི་ཟེར་ན་མང་པོ་བཏང་གི་ཡོང་གི་རེད། དཔེར་ན་སྒྲུབ་པ་དེ་འདྲ་ཚོགས་པའི་སྐབས་སུ་ལ་འདི་འདྲའི་ངས་ལྟ་དེ་རེད་པ། དེ་ནས་དཔེ་ཆ་བ་དེ་ཚོ་གང་ག་སྒྲུབ་པ་ནང་གི་ནང་ལ་འགའ་ཤས་ཡག་པོ་བྱས་བཞུགས་ཀྱི་འདུག་འགའ་ཤས་ནི་འདི་འདྲའི་བྱས་ནས་ཁ་སྤུ་འདྲ་ཅིག་བསྐོན་ནས། ཁ་སྤུ་རེ་མི་འདུག་ཡིན་ནའང་འདི་འདྲའི་འདྲ་པོ་ཅིག་བྱས་ནས་ད་ཁོ་བསམ་བློ་བཏང་བསྡད་ཡོད་ས་རེད། བསམ་བློ་བཏང་བསྡད་ཡོད་ས་རེད། རྟགས་གསལ་བཏང་བསྡད་ཡོད་ས་རེད། ཀླད་པ་ནང་ལ་དེ་འདྲ་བྱས་ནས་ད་འདི་རྔ་དེ་ག་ཅིག་རྔ་བརྡུངས་ནས་ཆོ་གང་འདུག་རོལ་མོ་བརྡུངས་ནས་ཆོ་གང་འདུག་གཏོར་མ་པག་ཅིག་མར་གཡུགས་སོང་དེ་ཆོ་གང་འདུག་ག་རེ་བྱེད་ག་འདྲ་འདུག་ག་འདྲ་རེད་འདུག་ད་དེ་ཚོ་བསམ་བསྡད་ཡོད་ས་རེད་པ། གང་ལྟར་ཡང་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་དངོས་གནས་ཀྱི་དེ་ནས་རྒྱལ་བ་གོང་མ་རྣམ་པ་མི་ལོ་2500་གི་རིང་ལ་དེ་ནས་གཅིག་གང་མི་ཤེས་མཁན་དེ་འདྲའི་ང་ཚོ་ལ་སྡུག་ཚ་དེ་འདྲ་ཡོད་ཀྱི་མ་རེད། དེ་ནས་ཁོང་རྣམ་པས་ཀྱི་མཁྱེན་ནས་འདི་ཚོ་གང་ག་བསྟན་པ་དར་ནས་བཞག་ཡོད་རེད། འདི་ཚོ་གང་ག་ལ་རྒྱུ་མཚན་དཔེ་མ་སྲིད་ཡོད་རེད། དཔེར་ན་གཏོར་མ་གི་སྐོར་དེ་ནང་ལ་དེ་ནས་ང་ལོ་ཆུང་ཆུང་སྐབས་ལ་འདྲ་མི་འདྲ་ཤེས་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ནི་ངས་གཏོར་མ་གི་སྐོར་ལ་ལྷོད་ལྷོད་བྱས་ན་ག་པ་ག་ས་ནས་མཇལ་ཡིན། ད་ལྟ་གཏོར་མ་གི་སྐོར་ལ་གཏོར་དཔེ། གདན་ས་དཔལ་སྤུངས་ཀྱི་གཏོར་དཔེ་བཟོས་ཡོད། དེའི་མགོ་ལ་གཏོར་མ་གི་སྐོར་ལ་ལོ་རྒྱུས་ཆ་ཚང་བྲིས་ཡོད། ད་རྒྱ་ཆེ་དྲགས་ནས་ཆ་ཚང་བྲིས་ཐུབ་ཡ་མི་འདུག་ག་ལ་གང་འཚམ་ཅིག་བྲིས་ཡོད། དེ་ཡིན་དུས་ཁྱེད་རང་ཚོ་དེ་ནས་ཕར་ལ་གཏོར་མ་གི་སྐོར་ལ་ལྟ་དགོས་ཀྱི་ཡོད་ན་དེ་ནས་ཕར་ལྟ་ན་ཁོ་སྒོ་འདྲ་པོ་ཅིག་ཕྱེ་བྱས་ཡོད། ད་དེ་ནས་བྱས་ན་མདོ་སྔགས་རིག་གཞུང་རྒྱ་མཚོ་ག་པ་ནང་ལྟ་ན་ལྟ་ཆོག་གི་རེད་པ། དེ་རེད། དེ་རེད། དེ་ནས་དེ་ནང་བཞིན་གྱི་ད་ད་ལྟ་ང་རང་ཚོ་གི་འབུད་རྡུང་དཀྲོལ་གསུམ། དེ་ནང་བཞིན་གྱི་གདངས་དབྱངས། དེ་ནས་རྡོ་རྗེ་གར་འཆམ། དེ་ཚོ་གང་ག་ལ་དཔེ་མ་སྲིད་རྒྱུ་མཚན་གཏིང་ཟབ་པོ་རེད། དཔེ་མ་སྲིད་རྒྱུ་མཚན་གཏིང་ཟབ་པོ་རེད། འོ་དེ་ཚོ་ཚང་མ་དེ་ནས་གལ་ཆེན་པོ་དཔེ་རེད། དེ་ཚོ་གང་ག་བདག་པོ་རྒྱབ་དགོས་ཀྱི་ཡོད་རེད། གལ་ཆེན་པོ་བྱས་ནས་བདག་པོ་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་སོང་དུས་སྐབས་སུ་ལ་བཤད་གྲྭ་དགོས་ཀྱི་ཡོད་རེད། སྒྲུབ་གྲྭ་དགོས་ཀྱི་ཡོད་རེད། ཡིན་ན་ཡང་དཔེ་ཆ་ལྟ་གི་ལྟ་གི་ཉམས་ལེན་གནང་དགོས་རེད། བློ་ལྡོག་རྣམ་པ་བཞི་དེ་ནས་ད་ཐུན་མོང་གི་སྔོན་འགྲོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་ནས་ཚོགས་བསགས་སྒྲིབ་སྦྱང་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད། ཁྱེད་རང་ཚོ་གནས་དེ་ཚོ་བལ་ཡུལ་དེ་གནས་ཀྱི་ལུང་པ་རེད་འདུག་བ། གནས་རྩ་ཆེན་པོ་འདི་ཚོ་ལ་འགྲོ་དུས་སྐབས་སུ་དེ་ག་ཟིན་ཏེ་ལྟ་སྐོར་བ་ཕྱིན་པའི་བཟོ་འདྲ་བྱས་ནས་མི་རེ་རེ་ལ་རྩེད་མོ་རྩེ་ཡ་རེ་རེ་འཁྱེར་ཡ་ཡོད་རེད་བ། དེ་རྐྱང་རྐྱང་འཕུར་མ་སོང་ན་འགྲོ་བསྡད་ན་གོ་སྐབས་འཕྲོ་བརླག་བཏང་གི་ཡོད་རེད་ད། གནས་དེ་ཚོ་གང་ག་འགྲོ་དུས་སྐབས་སུ་དེ་ཚོ་ལོ་རྒྱུས་རེ་རེ་ཡོད་རེད། དེ་ན་ནི་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་གནས་རྐྱང་རྐྱང་རེད། དཔེར་ན་འཕགས་པ་ཤིང་ཀུན་འདྲ་པོ་ཡིན་ན་གང་དྲག་གི་གནས་རྩ་ཆེན་པོ་རེད། དེ་ནས་སངས་རྒྱས་འོད་སྲུང་གི་རིང་བསྲེལ་བཞུགས་པའི་གི་གནས་རེད་བ། དེ་ལོ་འབུམ་20་ཐམ་པ་གི་སྔོན་གྱི་གནས་རེད་བ། དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་རེད། བྱ་རུང་ཁ་ཤོར་ལྟ་བུ་ཡིན་ན་གུ་རུ་རིན་པོ་ཆེ་སྤྱིར་བཏང་གི་ལོ་རྒྱུས་མང་པོ་ཡོད་རེད། དེ་ཚོ་གང་ག་དཔེ་གལ་ཆེན་པོ་རེད། དེ་ནང་ཡང་གུ་རུ་རིན་པོ་ཆེ་གུ་རུ་མཚན་བརྒྱད་དེ་ནས་ཕེབས་པའི་སྐབས་སུ་ལ། དེ་ནས་རེ་རེ་ལ་རེ་རེ་གི་དེ་ནས་སྒྲུབ་པ་ཉམས་ལེན་གནང་ནས་བཞུགས་ས་དེ་ལ། དེ་ནས་དུར་ཁྲོད་རེ་རེ། དེ་ནས་མཆོད་རྟེན་རེ་རེ། ཤིང་རེ་རེ། དེ་འདྲའི་གི་དྲུང་ལ་བཞུགས་པ་རེད་པ། བྱ་རུང་ཁ་ཤོར་གཅིག་རེད་པ། དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་རེད་པ། འོ་དེ་འདྲ་སོང་དུས་ང་ཚོ་ཚང་མ་གི་གནས་དེ་ཚོར་འགྲོ་དུས་སྐབས་སུ་ལ་ཁ་པར་དེ་ཚོ་ཕར། རྩེད་མོ་རྩེ་ཡ་དེ་ཚོ་ཕར་བསྡུ་གསོག་བརྒྱབ་རེད་པ། དེ་ནང་འགྲོ་སྐོར་ར་དངོས་གནས་བརྒྱབ། སྐོར་ར་བརྒྱབ་དུས་ཁ་གི་འདོན་པ་འདོན་རེད་པ། ཨ་ནི་དེ་ནི་མཆོད་མེ་གཅིག་སྤར་ཡ་མ་གཏོགས་མེད་ན་ཡང་ཡར་སྤར། མཆོད་མེ་གཅིག་མ་གཏོགས་སྤར་མ་ཐུབ་ན་ཡང་སྤར་ན་འགྲིག་གི་རེད། མཆོད་མེ་གཅིག་ལ་ཁྱེད་ཚོ་སེར་སྣ་ལངས་གི་མ་རེད་པ། དེ་མཆོད་མེ་བརྒྱ་སྟོང་དེ་འདྲ་སྤར་ན་ད་ཅི་ཡང་ཡང་ཅིག་རྩེད་མོ་རྩེ་ཡ་ཅིག་མཐོང་ཡོང་ན། ད་དེ་ཉོ་དགོས་འདུག་བསམ་ན་དེའི་པེ་ཤ་ཡོད་མ་རེད། ད་མཆོད་པ་ཕུལ་ཚར་རེད་པ། ཨ་ཁ་ཁ་བསམ་རེད་པ། དེ་ནི་འགྱོད་མེད་འགྱོད་པ་སྐྱེས་ཟེར་བ་རེད། དེ་རང་གིས་བྱས་པའི་དགེ་བ་ལ་འགྱོད་པ་སྐྱེས་ན་དེ་དེའི་བསོད་ནམས་དེ་ཆུ་ལ་གཡུག་ཚར་རེད་ད། ང་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཆེན་པོ་ཕུལ་ཐུབ་ཀྱི་མི་འདུག་ན་ཆུང་ཆུང་ཅིག་ཕུལ་རེད་པ། མཆོད་མེ་ལྔ་ཕུལ། མཆོད་མེ་གཅིག་ཕུལ། དེ་ནས་མེ་ཏོག་གཅིག་ཕུལ། ཡང་མི་གཞན་དག་གི་གླིང་ཁ་ནང་ལ་འགྲོ་མེ་ཏོག་རྐུ་མ་བརྒྱབ་ནས་ཡང་མ་ཕུལ་ལ། དངོས་གནས་ཕ་གི་མེ་ཏོག་བཙོང་མཁན་བསྡད་ཡོད་རེད་པ། ཁོ་རང་འཚོ་བ་སྐྱེལ་ནས་མེ་ཏོག་བཙོང་མཁན་བསྡད་ཡོད་རེད་པ། དེ་རྩ་ལ་འགྲོ་མེ་ཏོག་ཉོ། དེ་ནས་དེ་ཡར་མཆོད་འདི་ཡར་མཆོད་པ་ཕུལ། དེ་མ་གཏོགས་རྐུ་མ་བརྒྱབ་པའི་མཆོད་པ་ཕུལ་ན་སྡིག་པ་རེད་ད། ཨ་ནི་ཡང་ཁ་བདེ་པོ་ཡོད་རེད་པ། ཁ་བདེ་པོ་ཡོད་དུས་ཟས་ཡོང་། ང་ད་དེ་མི་དེ་ཅི་གང་ཤེས་ཀྱི་མི་འདུག་སྙིང་རྗེ། ཁོ་བསོད་ནམས་བསགས་ཡག་གི་རོགས་པ་བྱས་པ་ཡིན། ཁོས་མེ་ཏོག་དེ་ངས་རྐུ་མ་བརྐུས་ནས་མཆོད་པ་ཕུལ་བ་ཡིན། དེ་ཁོ་རང་ལ་ཕན་ཐོགས་ཀྱི་རེད་ཟེར་དེ་འདྲ་ལབ་ཀྱི་རེད་ད། དེ་བྱས་ན་གྲྭ་པ་དང་ཨ་ནེ་ཚོས་དེ་འདྲ་བྱས་པ་ཡིན་ན་མི་ཆོས་བླ་མའི་རྫུན་གྱི་གྲས་ལ་འགྲོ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 ་བྱེད་ཀྱི་རེད་ད། མི་ཆོས་བླ་མའི་རྫུན་ཆ་ཚང་རིག་གི་ཡོད་མེད་མི་ཤེས། ཡིན་ན་ཡང་དེ་དང་ཉེ་བ་ཅིག་ཆགས་ཀྱི་རེད་ད། དེ་འདྲས་མ་རེད་པ། ངོ་མ་དེ་དེ་འདྲས་མ་རེད་པ། སེམས་ཀྱི་ཀུན་སློང་དེ་འདྲས་མ་རེད་པ། དེ་རེད། དེ་ནས་དུས་རྒྱུན་དུ་ལ་ཡིན་ན་ཡང་ང་རང་ཚོ་དགེ་འདུན་པ་ཟེར་མཁན་དེ་དེ་ནས་བག་ཡོད་དྲན་ཤེས་དགོས་རེད། བསམ་བློ་ག་རེ་ཡིན་ན་ལས་ཀ་ག་རེ་བྱེད་ན་ཡང་ཆོས་ཀྱི་བྱ་བ་ཡིན་ན་ཡང་འདྲ། སྤྱིར་བཏང་གི་འགྲོ་འདུག་སྤྱོད་ལམ་ཡིན་ན་འདྲ། ག་རེ་ཡིན་ན་ཡང་དང་པོ་བསམ་བློ་ལྷོད་ལྷོད་བཏང་། དེ་ནས་ག་རེ་ཡིན་ན་དེ་བྱེད་རེད་པ། དེ་ལས་ཀ་ཅིག་བྱེད་ཚར་བའི་གཞུག་གུ་ལ་དེ་ནི་དེ་ད་དཔེ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་ན་མ་གཏོགས་དེ་ནི་མཐའ་སྐྱེལ་དགོས་རེད། ད་དཀའ་ལས་ཁག་པོ་ཅིག་རེད་འདུག་ན་དེ་གཡུག་བཞག་ན་འགྲིག་གི་རེད། རེད་པ། དེ་མ་གཏོགས་ཀྱི་ལས་ཀ་སྤྱིར་བཏང་གི་ག་རེ་ཡིན་ན་མགོ་ཁོ་རང་བཙུགས་ཡ་ཡོད་མ་རེད། མགོ་བཙུགས་ཚར་ན་མཐའ་སྐྱེལ་དགོས་རེད། མཁྱེན་སོང་ཨ། དེ་ནས་ཡང་མགོ་བཙུགས་ཉེས་བྱས་རེད་པ། དང་པོ་ནས་བསམ་བློ་མ་བཏང་ལག་པ་འཆང་ཉེས་བྱས། ད་དེ་ནས་གཡུག་མ་བཞག་ན་དཔེ་དཀའ་ལས་ཁག་པོ་ཆགས་ཡ་རེད་འདུག་ན། བསྟན་པ་ལ་གནོད། སོ་སོ་ལ་གནོད། ཚང་མ་ལ་གནོད་ཡ་རེད། དེ་ནས་གཡུག་དགོས་རེད་ད། དེ་མཐའ་སྐྱེལ་རྒྱུ་ཡོད་མ་རེད། ཟིན་བསྡད་རྒྱུ་ཡོད་མ་རེད། རེད་པ། དེ་མ་གཏོགས་ཀྱི་སྤྱིར་བཏང་གི་དེ་ནས་མི་ཚེ་གི་ནང་ལ་ཡིན་ན་རེད། དམ་པའི་ཆོས་ཀྱི་བྱ་བ་ཡིན་ན་རེད།